ཨོ་དེ་ནས་ད་འཛམ་གླིང་ས་ཕྱོགས་གང་སར་ལ་བཞུགས་པའི་དེ་ནས་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། ད་དེ་ནས་དེ་རིང་ང་ཚོ་ལ་འདི་ཅིག་ད་དྲི་བ་དྲིས་ལན་ཟེར་དགོས་ན་འདྲ། འདིའི་ནང་ལོགས་ལ་དེ་ནས་བརྗོད་གཞི་གཅིག་གི་ནང་ལོགས་ལ་དེ་ནས་སོ་སོ་རང་ཉིད་ངོ་སྤྲོད་དང་དེ་ནས་ཤེས་ཚད་ངོ་སྤྲོད་དང་དེ་ནས་ཕ་ཡུལ་ངོ་སྤྲོད་བྱེད་ཡ་ཅིག་དེ་འདྲ་ཅིག་ཡོད་རེད། ད་དེ་ནང་ལོགས་ལ་སྤྱིར་བཏང་གི་དེ་ནས་ང་རང་གི་ཕ་ཡུལ་ད་བོད་ཡིན་པ་བྱས། ད་ག་ནང་བཞིན་གྱི་དེ་ནས་ཅིག་ད་ཅིག་སོ་སོ་ཅིག་སློབ་སྦྱོང་གི་དེ་ནས་སྐོར་བརྒྱུད་རིམ་དང་དེ་ནས་ཅིག་ཤེས་ཚད་ཟེར་ཡ་ཅིག་བ་དེའི་སྟེང་ད་ང་ཆ་བཞག་ན་ལོ་25འི་སྒང་ལ་རྗེས་ནས་ཀ་ཁ་ག་ང་སྦྱངས་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་དེ་དེའི་རྒྱུ་མཚན་དང་རྒྱབ་ལྗོངས་ལ་བསམ་བློ་བཏང་ནས་དེ་ནས་སྐད་ཆ་ཅིག་བཤད་པ་ཡིན་ན། ཨ་ནི་སྤྱིར་བཏང་གི་ཅིག་ད་ང་ཚོའི་ང་ཆ་བཞག་ན་ངའི་པཱ་ལགས་དང་པཱ་ལགས་འདི་ཨ་ནི་ཅིག་དབའ་ཤོད་གཡུ་ཁོག་གི་དེ་ནས་འབྲོག་སྡེ་ཆེན་པོ་ད་རེས་ད་ཚང་སྟོང་ཕྲག་གཉིས་གསུམ་ཡོད་ས་དེ་འདྲ་ཅིག་གི་ནང་ནས་ད་འཚར་ལོངས་བྱུང་རྒྱུ་དེ་འདྲ་ཅིག་རེད། ད་ངའི་པཱ་ལགས་ཀྱི་ཅིག་པཱ་ལགས་ཀྱི་དེ་ནས་ཅིག་ད་མི་རབས་དང་འདི་སོགས་བསམ་བློ་བཏང་ཡིན་ན། ཨ་ནི་ཅིག་ཏོག་ཙམ་མྱིང་ཡོད་ས་འདྲ་བོ་ཟེར་དགོས་རེད་བ། ད་གནའ་སྔ་མོ་ང་ཚོ་བོད་དུ་རང་བཙན་དང་རང་དབང་ཡོད་པའི་རྒྱལ་ཁབ་ཡོད་པའི་སྐབས་སུ། དེ་ནས་ཅིག་དཔོན་ཁྲི་ཐོག་གི་མདུན་ན་བློན་སྟན་ཐོག་གི་མདུན་མཁན་ཟེར་མཁན་ཅིག་ནས་བང་རིམ་ཡོད་པའི་ནང་གི་ཨ་ནི་ངའི་ཨ་མྱེས་ཟེར་དགོས་ན་ཡང་མྱེས་དེ། དེ་ནས་ཅིག་དབའ་ཤོད་གཡུ་ཁོག་གི་ནང་ལོགས་ནས་ཅིག་དུད་ཚང་སྟོང་རེ་གཉིས་གསུམ་གི་དེ་ནས་ད་མགོ་ནས་བསྡད་ནས་བློན་ཆེན་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེའི་བརྒྱུད་རིམ་གི་ཁྲོད་ནས་ད་ངའི་སྤོ་བོ་ཡིན་ན་ཨ་ནི་ཅིག་དེའི་རྗེས་སུ་དེ་ནས་ཀེ་མིན་ཨ་ཚིག་མ་ཟེར་ཡ་དེའི་ནང་ལོགས་ལ་ཚུར་ར་ཡོང་དུས་ཐད་ཀར་ར་ད་ཁོ་ཐོན་ནས་ལོ་གཅིག་ཡང་མ་འགོར་ནས་ཐད་ཀར་ར་དེ་ནས་དབའ་ཤོད་དཔོན་གི་དེ་ནས་ཀེ་མིན་དཔོན་གི་བློན་ཆེན་ལ་དེ་ནས་བསྐོ་བཞག་བྱས། དེ་འདྲའི་གི་བརྒྱུད་རིམ་གི་ཁྲོད་ནས་ད་ང་ཚོ་རང་བཙན་ཡོད་པའི་རྒྱལ་ཁབ་ཀྱི་གནས་སྐབས་གནས་རིམ་གཅིག་རེད། དེའི་རྗེས་སུ་ཨ་ནི་ཅིག་རྒྱ་དམར་དེ་ནས་ང་ཚོ་ལ་བོད་ས་ཡོངས་རྫོགས་དེ་ནས་བཙན་བཟུང་བྱས། གཉའ་གནོན་བྱས། དེ་ནས་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ད་དགོན་སྡེ་ཚང་མ་བཤིག་དེ་ནས་ཕ་ཨ་མྱེས་ཚང་མ་བསད། དེའི་སྐབས་ན་ཨ་ནི་རྒྱ་མི་ལ་དེ་ནས་ལོ་ངོ་གཉིས་ཡར་མར་ཅིག་ལ་ང་ཚོའི་ཚོ་བ་དེ་ཚོ་བ་ཆུང་ཆུང་ཅིག་རེད་དེ། རྒྱ་མི་ལ་དེ་ནས་གདོང་གཏད་ནས་ཨ་ནི་ཅིག་ཁྱོད་ཤི་ང་གསོན་གི་དེ་ནས་འཐབ་འཛིང་བྱས་ནས་ལོ་གཉིས་ཡར་མར་ཅིག་ལ་དེ་འདྲས་བྱས་ནས་ད་འཐབ་འཛིང་བྱས་པ་དེ་འདྲས་ཅིག་རེད། དེའི་བརྒྱུད་རིམ་གི་ཁྲོད་ནས་དེ་ནས་ཅིག་ད་མཐའ་མ་དེ་ལ་ངའི་སྤོ་བོ་དང་དེ་ནས་ངའི་པཱ་ལགས་དེ་ཚོ་ཚང་མ་ད་རྒྱ་མི་གི་དེ་ནས་བཟུང་། དེ་ནས་ད་བཙོན་ཁང་ནང་ལ་བླུགས། དེ་ནས་མནར་གཅོད་དང་སྡུག་བསྔལ་ད་འདི་ཚོ་ཚང་མ་ཅིག་མཉམ་ནོ་དེ་ནས་བསམ་བློ་བཏང་ཡིན་ན་དངོས་གནས་ཀྱི་ཅིག་བསམ་ཡུལ་ལས་འདས་པ་འདྲ་བོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དངོས་གནས་དྲང་གནས་ཁ་ལ་ཟས་མ་རག་པ། ཨ་ནི་རྒྱབ་ལ་གོས་མེད་པ། དེའི་སྟེང་གཅར་རྡུང་མནར་གཅོད་གྲངས་ལས་བརྒལ་བ་ཅིག་དེ་ནས་བྱས་བཞག་པའི་དེ་ནས་གི་ད་ང་ཚོའི་མི་རིགས་འདི་དེ་འདྲས་ཅིག་རེད། དེ་ཡིན་དུས་དེ་ང་ཚོ་ང་གཅིག་པོ་མ་རེད། ང་ཚོ་བོད་ས་ཡོངས་རྫོགས་ཀྱི་ནང་གི་90%ཐམ་པ་དེ་དེ་འདྲས་བྱས་ནས་ད་གཅར་རྡུང་གི་མནར་གཅོད་མྱོང་། དཀའ་ངལ་མྱོང་བཞག་གི་མི་རིགས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་བྱས་ཡོང་དུས་དེ་འདྲས་ཅིག་རེད། དེའི་བརྒྱུད་རིམ་གྱི་ཁྲོད་ནས་དེ་ནས་ཅིག་ངའི་པཱ་ལགས་དང་དེ་ནས་ཨ་མྱེས་དེ་ཚོ་ཚང་མ་བཙོན་ན་བླུགས། བཙོན་ན་བླུགས་ནས་ད་དངོས་གནས་དྲང་གནས་ཀྱི་སྒམ་ཉིད་ལོ་13ལ་བཙོན་ཁང་ནང་ནས་གཅར་རྡུང་མནར་གཅོད་མྱོང་། དེའི་རྗེས་ནས་ངའི་སྤོ་བོ་འདྲ་བྱས་ན་ད་བཙོན་ཁང་ནང་གི་དེའི་ད་ག་རེ་ཟེར་དགོས་རེད། གྲོངས་སོང་ཡ། སྐུ་གྲོངས་སོང་ཡ་དེ་འདྲའི་གནས་སྟངས་ཆགས། དེའི་རྗེས་སུ་ངའི་པཱ་ལགས་ཡ་ར་ཅིག་བཙོན་གྲོལ་འདྲ་བོ་ཐོན་ནས་ལོ་13གི་རྗེས་ནས་ཡ་ར་བཏང་ཡ་ཡིན་ན་ཡང་ཨ་ནི་ཐག་གཅོད་བྱས་ནས། དེ་ནས་ཅིག་གར་འགྲོ་གི་རང་དབང་རྩ་བ་ཉིད་ནས་མེད་པ། དཔེར་ན་འདུག་ས་གི་གྲོང་གསེབ་ཆུང་ཆུང་ཞིག་གི་བསྡད་ཡོད་པའི་ས་ཆ་གཞན་པ་ཅིག་འགྲོ་དགོས་ཡིན་ན་ཡང་འགྲོ་དབང་ཡོད་མ་རེད། ཐག་གཅོད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲས་བྱས་ནས་བཞག་བཞག་པ་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ངའི་པཱ་ལགས་ཀྱི་སྐོར་འདྲ་བོ་བཤད་ན་དེ་འདྲས་ཅིག་རེད། དེ་ངའི་ཨ་མ་ཆ་བཞག་ཡིན་ན་དེ་ནས་དབའ་ཤོད་གསེར་རྟ་གི་དུང་དཀར་དགོན་པ་གི་ལྷ་སྡེ་གི་ཨ་ནི་དབའ་ཤོད་དཔོན་གི་དེ་ནས་བློན་ཆེན་གི་དེ་ནས་ད་ཚ་མོ་བྱས་ན་མ་ཐག་ན་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་བྱས་ཏེ་ད་ང་རང་འདྲ་ཡིན་ན་ཅིག་བཙན་བྱོལ་ར་སླེབས་ནས་བཟུང་སྟེ་ཁྱོད་ཕ་ཡུལ་གང་ཡིན་ཟེར་ན་ངའི་ཕ་ཡུལ་གསེར་རྟ་ཡིན་ཟེར་གྱི་ཡོད། རྒྱུ་མཚན་གང་ཡིན་ཟེར་ན་ངའི་མི་ཚང་དེ་གསེར་རྟ་ནས་དེ་ནས་ཆ་ནུབ་བྱས་ན་མ་ཐག་ན་ཟིན་པའི་བརྒྱུད་རིམ་གྱི་ཁྲོད་ནས་ངའི་ཕ་ཡུལ་གང་ཡིན་ཟེར་ན་གསེར་རྟ་ཡིན་ཟེར་གྱི་ཡོད། ད་དེ་ནང་བཞིན་གྱི་ངའི་ཨ་མ་དང་ཨ་མའི་མི་རིགས་ཚ་རྒྱུད་ཚང་མ་ལ་ཡང་དེ་འདྲའི་ནང་བཞིན་གྱི་གཅར་རྡུང་དང་མནར་གཅོད་དམར་གསོད་གྲངས་ལས་བརྒལ་བ་ཅིག་བྱས་བཞག་ཡོད་རེད། དེ་ཚོ་ཚང་མ་ད་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ལོ་རྒྱུས་དང་འབྲེལ་ནས་དེ་ནས་སྐད་ཆ་ཁ་ཤས་ཅིག་རེད། ད་འདི་ནང་བཞིན་གྱི་དེ་ངས་བཤད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། འདི་འདྲའི་ཅིག་ཆུང་ནས་ང་ཚོ་མི་རིགས་ཅིག་ཡིན་པ་དེ་ང་ཚོ་གི་དེ་ནས་ངོ་ཤེས་དགོས་རེད། ལྷག་པར་དུ་ང་རང་ཚོ་བཙན་བྱོལ་ནང་ལོགས་སྐྱེས་བཞག་རྒྱུ་དེ་ཚོ་ཚང་མ་གི་བོད་ནང་ལོགས་ལ་ཡོད་མཁན་གྱི་བོད་པ་དེ་ཚོ་ཚང་མ་ལ་དཀའ་སྡུག་དཀའ་ངལ་ཅིག་མྱོང་ཡོད་པ་དེ་ང་ཚོ་གི་ཚོར་བ་དེ་སླེབས་ཐུབ་དགོས་ཀྱི་ཡོད་རེད། མགོ་ཚོས་དགོས་ཀྱི་ཡོད་རེད། དེ་ཚོས་ན་ང་ཚོའི་མི་རིགས་དེ་ག་འདྲ་ཅིག་ཡིན་པ། ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐང་ཞིག་ག་འདྲ་ཟེར་རྒྱག་དགོས་ཀྱི་འདུག་ཨ་ནི་དེ་ཚོ་ཚང་མ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་རེད་བ། དེ་འདྲའི་གི་བརྒྱུད་རིམ་གྱི་ཁྲོད་ནས་ཨ་ནི་སོ་སོ་གི་ད་ངོ་སྤྲོད་ཟེར་དགོས་ན་འདྲ། བསམ་ཚུལ་ཟེར་དགོས་ན། གཞི་ཡ་གཙོ་བོ་ཞིག་དེ་འདྲ་ཅིག་ཡིན། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་སྒྲོལ་མ་ཡིན། ཨ་ནི་ངའི་ཕ་ཡུལ་ནི་བོད་ཡིན་པ་དང་། ཨ་ནི་ད་ལྟ་ཆུང་ཆུང་ནས་འཛིན་གྲྭ་ལྔ་པ་བར་དུ་དཔེ་སྟོན་སློབ་གྲྭ་ལ་ཕྱིན་པ་ཡིན། ཨ་ནི་དཔེ་སྟོན་སློབ་གྲྭ་འཛིན་གྲྭ་ལྔ་གི་ད་དཀྱིལ་མ་ནས་སུད་སི་ལ་ཚུར་སླེབས་པ་དང་། ཨ་ནི་སུད་སི་ལ་ཚུར་སླེབས་ནས་སློབ་གྲྭ་མུ་མཐུད་ནས་ཕྱིན་པ་ཡིན། སུད་སི་ལ་ཡིན་ན་གིམ་ནཱ་ཟིའམ་གྱི་ད་ལྟ་ལོ་རིམ་གཉིས་པ་དེ་ལ་སླེབས་བསྡད་ཡོད། ཨ་ནི་ད་ལྟ་སྦྱངས་བསྡད་ཡ་དེ་སྐྱེ་དངོས་རིག་པ་དང་རྫས་སྦྱོར་རིག་པ་གཉིས་སྦྱངས་བསྡད་ཡོད། དེ་གཉིས་ད་དབྱིན་ཇི་ཐོག་ནས་ན་བྷ་ཡོ་ལོ་ཇི་དང་ཀེ་མི་སི་ཊི་རེད། ཨ་ནི་ད་ལྟ་བར་དུ་ད་བོད་ཡིག་རང་ཡིན་ན་གཟའ་མཇུག་སློབ་གྲྭ་ལ་ད་ད་ལྟ་འཛིན་གྲྭ་བཞི་པ་བར་དུ་ཕྱིན་པ་ཡིན། ཨ་ནི་དེ་ནས་གཟའ་མཇུག་སློབ་གྲྭ་ཚར་ཚར་རྗེས་ལ་ད་ང་ཚོ་སེར་བྱེས་དྲ་ཐོག་སློབ་གྲྭ་མཉམ་ཞུགས་བྱས་པ་ཡིན། ཨ་ནི་སེར་བྱེས་དྲ་ཐོག་སློབ་གྲྭ་ལ་ད་ལྟ་འཛིན་གྲྭ་བདུན་པ་འགྲོ་བཞིན་པ་ཡིན། ད་ང་རང་སོ་སོ་ངོས་ནས་ཆ་བཞག་ན་ད་སེམས་ཤུགས་དང་བོད་ཡིག་སྦྱང་དགོས་པ་དང་དེ་ཚོ་སེམས་ཤུགས་རོགས་ཡིན་ན། བོད་པ་གཅིག་གི་ད་ངོས་ནས་སོ་སོའི་སྐད་དང་རིག་གཞུང་དེ་བདག་པོ་རྒྱག་ཡ་དེ་སོ་སོའི་འགན་ཡིན་པ་བྱས། དམིགས་བསལ་ང་ཚོ་བཙན་བྱོལ་ལུང་པར་བསྡད་པའི་ད་བོད་པ་དེ་ཚོ་ལ་ཡིན་ན་སོ་སོ་ཨ་ཅེ་ད་འགན་ཆེན་པོ་ཅིག་རེད། ཨ་ནི་དཔེར་ན་བོད་ནང་ལ་ཡོད་པའི་མི་དེ་ཚོ་ཡིན་ན་སོ་སོའི་སྐད་ཡིན་ནའི་འདྲ་རིག་གཞུང་ཡིན་ནའི་འདྲ་དེ་ཚོ་ད་སྲུང་སྐྱོབ་བྱེད་ཡ་ད་དེ་ཚོ་ཨ་ཅེ་རང་དབང་ཅི་ཡང་མེད་ཡ་བྱས་ཚང་མ་རྒྱ་མིའི་འོག་ལ་བསྡད་ཡོད་དུས། ཨ་ནི་རྟག་པར་མནར་གཅོད་བཏང་དགོས་ཡ་ད་དེ་ཚོ་ཐོག་ལ་ཨ་ནི་བོད་པ་མང་པོ་དཔེ་གྲངས་མེད་ད་ལྟ་བོད་པ་གྲངས་མེད་པ་ཅིག་ད་སྲོག་ཤོར་ཡོད་རེད། ཨ་ནི་འོ་འདི་བྱས་ནས་ད་དེ་ང་ཚོ་བཙན་བྱོལ་ལ་བསྡད་ཡོད་མི་དེ་ཚོ་གི་ད་འགན་ཆེན་པོ་ཞིག་རེད། ང་རང་ལ་ཆ་བཞག་ཡིན་ན་ངའི་སྤོ་ལགས་རྨོ་ལགས་ད་ཕ་མེས་ཡང་མེས་དེ་ཚོ་མང་ཆེ་བ་རྒྱ་མི་གི་མནར་གཅོད་འོག་ལ་སྡུག་པོ་རྐྱང་རྐྱང་མྱངས་བསྡད་ཡོད་ཀྱི་མི་ཤ་སྟག་རེད། འོ་འདི་ཡིན་དུས་ང་ཚོ་ད་མ་འོངས་པའི་སོན་རྩ་ཅིག་ངོས་ནས་ཨ་ནི་བོད་པའི་སྐད་ཡིག་དང་རིག་གཞུང་འདི་བདག་པོ་རྒྱག་དགོས་པ་དེ་ང་ཚོ་ཞིག་རེད། དེ་ནས་ད་རང་ཉིད་ལ་ཕྲུ་གུ་ག་ཚོད་ཡོད་དང་རང་ཁྱིམ་དུ་ཨ་ནི་ཁོར་ཡུག་ག་འདྲ་ཅིག་བསྐྲུན་དགོས་ཟེར་དེ་རེད། དེ་ནས་དེ་འདྲའི་འདི་ད་ལྟ་སྒང་དུ་ངས་ད་ང་རང་གི་ངོ་སྤྲོད་ཀྱི་ནང་ལོགས་ལ་ངའི་མྱིང་དེ་དེ་ནས་ད་ལྟ་བཤད་ཡ་དེ་སྤྲད་པ་བརྗེད་འདུག་དེ་བྱས་ཏེ་ངའི་མྱིང་ཨ་ནི་བྱང་ཟིག་ཟེར་ཡོད། ད་ང་སུད་སི་ལ་སླེབས་ནས་ཕལ་ཆེར་གྱི་ལོ་13་ཡར་མར་ཙམ་འགྲོ་གི་ཡོད། དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་ང་ལ་ཕྲུ་གུ་བུ་མོ་གསུམ་ཡོད་རེད། བུ་མོ་གསུམ་དེ་ཆེ་དེ་རིན་ཆེན་པད་མ། ཨ་ནི་འབྲིང་བ་དེ་བསྟན་འཛིན་སྒྲོལ་མ། ཆུང་བ་དེ་བསྟན་འཛིན་ལྷ་སྐྱིད། ཆེ་དེ་ཕལ་ཆེར་ལོ་21། ཨ་ནི་འབྲིང་བ་དེ་ལོ་17། ཆུང་བ་དེ་ལོ་6། དེ་འདྲ་ཅིག་རེད་འགྲོ་གི་འདུག་དེ་ནས་ད་རང་ཉིད་ཀྱི་ཁྱིམ་དུ་ཅིག་ཁོར་ཡུག་ག་འདྲ་ཅིག་བསྐྲུན་དགོས་ཟེར་དེ་རེད། ད་རང་ཁོར་ཡུག་དེ་ཡིན་ན་ད་ང་རང་གི་ངོ་མའི་འཇོན་ཚུལ་དཔག་ཚད་ཀྱི་སྟེང་ནས་དེ་ནས་གང་ལ་གང་འཚམ་ཅིག་གཙོ་ཆེ་ཤོས་དེ་ང་རང་ཚོ་ཅིག་ཆོས་དང་རིག་གཞུང་སྐད་ཡིག་འདི་གལ་ཆེན་པོ་ལ་བརྩིས་ནས། ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་བུ་མོ་རྒན་པ་གཉིས་ཀ་ཡིན་ན་ཡང་ད་གང་ལ་གང་འཚམ་ད་ཁོ་རང་གཉིས་ཅིག་ཕ་གི་ནས་འཛིན་གྲྭ་12་ཐོན་ཚང་མ་བྱུང་ལས། ད་བུ་མོ་རྒན་ཤོས་དེ་ལ་ད་དམིགས་བསལ་གྱི་ཅིག་ད་ངས་ཁོར་ཡུག་བསྐྲུན་དགོས་ཡ་འདྲ་བོ་ཞེ་དྲག་ཟིག་མི་འདུག་ད་ནས་ལོག་ནས་ཅིག་ཁོ་རང་ལ་ད་རུང་ཡིན་ན་མུ་མཐུད་དེ་ཅིག་ཤུགས་རྒྱག་དགོས་ཡ་ག་རེ་ཡོད་མ་དེ་ངས་གང་ཐུབ་ཐུབ་བྱས་ཡོད། ད་ག་ནང་བཞིན་གྱི་དེ་འདྲ་བུ་མོ་འབྲིང་ང་འདྲ་བོ་ཅིག་ཡིན་ན་ཨ་ནི་འདི་ལ་ཚུར་ད་ལོ་ཕལ་ཆེར་90་ཟིག་དེ་འདྲ་ཅིག་གི་སྟེང་ལོ་ཆུང་ཆུང་འདྲ་བོ་དེ་ཡོང་དུས། ད་ང་ལ་སེམས་འཚབ་ཆེ་ཤོས་དེ་སོ་སོའི་སྐད་དང་ཡི་གེ་དེ་དེ་ནས་བརྗེད་སོང་བ་ཡིན་ན་ཧ་ཅང་ངོ་ཚ་བོ་རེད། ཨ་ནི་གྱོང་གུད་ཆེན་པོ་རེད་བསམ་པའི་སྟེང་ནས། ཨ་ནི་ཅིག་གློག་ཀླད་ནང་ཅིག་ཉི་མ་རེ་རེ་བཞིན་འགྲིག་གི་ཅིག་དེ་ནས་གློག་ཀླད་ནང་ཡི་གེ་རྒྱག་བཅུག་ཡ་དང་། ད་ག་ནང་བཞིན་གྱི་དེ་ནས་ཡིག་བོད་ཅན་དང་བོད་མིན་གཉིས་ཆ་གི་སྟེང་ནས་ཡིག་གཟུགས་འབྲི་བཅུག་ཡ། ད་ག་ནང་བཞིན་གྱི་ནང་ལས་དེ་ནས་ཅིག་ཉིན་རྟག་པར་དེ་ནས་ཆད་མ་བཅུག་པ་བྱས་ནས་འབྲི་བཅུག་ཡ་དང་། དེ་ཚོ་ཚང་མ་དེ་ནས་ཅིག་ཡོད། དེའི་ཞོར་དུ་དེ་ནས་ཅིག་སློབ་དེབ་ཀྱི་ཆ་ནས་བཤད་ན། ཨ་ནི་རྒྱ་གར་ལ་དེ་ནས་སློབ་དེབ་ད་དངོས་གནས་དྲང་གནས་ཀྱི་ཅིག་སྒྲུང་དེབ་རེད། སློབ་དེབ་རེད། གང་ཡོད་པ་དེ་ད་ནི་མངགས། གང་རག་པ་དེ་ད་ང་རང་གི་འདི་དགོས་འདུག་བསམ་བསམ་ཆ་ཚང་ལ་མངགས། དེ་ནང་བཞིན་གྱི་པར་ཡར་ལ་ཨ་ནི་དེ་ནང་བཞིན་གྱི་དེ་ནས་སློབ་དེབ་དེ་ནས་བརྒྱ་ཕྲག་ཁ་ཤས་དེ་འདྲ་ཅིག་ནི་མངགས་ཡོད། དེ་ནང་བཞིན་གྱི་བོད་ནང་ལོགས་ནས་ཡིན་ན་ཡང་ཨ་ནི་ཅིག་སྔོན་མ་དེ་ནས་ངས་ཅིག་ད་བོད་ཡིག་སློབ་གྲྭ་གི་ཅིག་ཕྲུ་གུ་ཚོ་ལ་ཡང་ཀ་ཁ་རོགས་ཙབ་དེ་འདྲ་བྱས་ཏེ། དེ་ལ་སློབ་དེབ་སྔོན་མ་དུ་བ་མེད་དེ་ཁ་ཐུག་ཡ། དེ་ལ་སློབ་དེབ་མངགས། དེའི་ཞོར་དུ་ང་རང་གི་ཅིག་སྒྲུང་དེབ་དང་དེ་འདྲ་ཅིག་ད་ཧང་སང་མང་པོ་དེ་བོད་ནང་ལོགས་བ་མངགས། དེ་འདྲ་བྱས་ཏེ་གང་ཅིའི་སྟེང་ནས་ཅིག་གང་ནས་ཆེར་ཆོག་གི་སྟེང་ནས་ད་ང་ཚོ་ཕ་མ་ཚོ་ལ་འགན་ཡོད་པ་དེ་སོ་སོའི་ཕྲུ་གུ་ལ་ཁོར་ཡུག་དེ་བོད་པ་ཅིག་གི་ཁོར་ཡུག་བསྐྲུན་པ་དང་། དེ་ནང་བཞིན་གྱི་ཁོ་རང་ཚོ་ཀླད་པ་ནང་ལོགས་ལ་སློབ་སྦྱོང་བྱེད་ཡ་གི་དེ་ནས་ཅིག་བསམ་བློ་དེ་ཡང་ནི་དེ་ནས་བོད་པ་གཙང་མ་ཟིག་བཟོ་ཡ་དེ་ང་ཚོས་གང་ཐུབ་ཐུབ་བྱེད་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་རེད་བསམ་ནས་དེ་འདྲ་ཅིག་བྱས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་དེ་འདྲ་ཅིག་ཡིན་ལ། ད་ང་རང་འདྲ་ཞིག་ཆ་བཞག་ན་སྐད་ཡིག་སྦྱང་ད་སྦྱང་བསྡད་དུས་སྐབས་སུ་དཀའ་ངལ་ག་རེ་བྱུང་བ་དང་དེ་འདྲ་བཤད་ན། ད་ལྟ་སུད་སི་ལ་སླེབས་ཚར་རྗེས་ལ་ང་རང་ནམ་རྒྱུན་སློབ་གྲྭ་ཅིག་འགྲོ་དགོས་པ་བྱས། ད་དུང་འདི་ཟུར་ལ་ད་དུང་དུས་ཚོད་དེ་བཏང་ནས་ཨ་ནི་བོད་ཡིག་སྦྱང་བསྡད་དགོས་པ་དང་། འོ་ནི་ཚོ་ད་བོད་ཡིག་དེ་དུས་ཚོད་དེ་བཀྲམ་ཐུབ་པ་དང་བོད་ཡིག་སྦྱང་ཡ་ལ་དུས་ཚོད་དེ་སྤྲད་ཐུབ་པ་དེ་དཀའ་ལས་འོ་བྱུང་གི་འདུག་འོ་འདི་ངས་བསམ་ན། ང་ཚོ་ལོ་ཚོད་གཅིག་པ་དང་ཕྲུ་གུ་ལོགས་ཀ་དེ་ཚོ་ལས་ད་ཆ་ཡིན་གྱི་རེད་བསམ་གྱི་འདུག་ཡིན་ནའི་ཡ་ཁྱེད་རང་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོའི་སྐད་དང་རིག་གཞུང་དེ་སྦྱོང་དུས་དཀའ་ལས་རྐྱང་རྐྱང་སྐོར་བསམ་བློ་མ་བཏང་བྱས། ཨ་ཡ་ད་རེས་དུས་ཚོད་འདི་བཏང་ལ་མི་ཡོང་བ་ལ་དེ་འདྲ་བསམ་མ་བསྡད་ཡ་བྱས། ཨ་ནི་སོ་སོ་བསམ་བློ་བཏང་བསྡད་དེ་ཞེ་པོ་ཡ། ཨ་ནི་ནས་ཡི་བོད་ཡིག་སྦྱང་ཡ་དེ་དེ་སྤྲོ་སྣང་ལྡན་པའི་ཐོག་ནས་སྦྱང་ཡིན་ན། ང་ཚོ་དཀའ་ངལ་ཆེན་པོ་ཞིག་དེ་འདྲའི་ཐོག་ནས་གདོང་ལེན་བྱེད་ཐུབ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་ཚོ་ས་སྐྱ་ལེགས་བཤད་ཐོག་བཤད་ཡ་ནང་བཞིན། མཁས་པ་སློབ་པའི་དུས་ན་སྡུག་བདེ་བར་སྡོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་ཡིས། ཆེན་པོའི་བདེ་བ་ཐོབ་མི་སྲིད། ཞེས་ ཞེས་པ་ད་འཁོད་པ་ནང་བཞིན་རེད། ཨ་ནི་འོ་འདི་བྱས་ནས་ད་བསམ་བློ་བཏང་སྟངས་ཏིས་ཞེ་པོ་རྒྱག་ཨ་ནི་སྤྲོ་སྣང་ལྡན་པའི་ཐོག་ནས་བོད་ཡིག་འདི་ཏིས་སྦྱང་ཐུབ་པ་ཡིན་ན་ཨ་ནི་འདི་དཀའ་ངལ་ཆེན་པོ་ཞིག་གདོང་ལེན་བྱེད་ཐུབ་ཡོད། ད་ང་རང་ཕྱི་རྒྱལ་ལ་ད་འཚར་ལོངས་བྱེད་བཞིན་པའི་བོད་པ་ཞིག་གི་ངོས་ནས་བཤད་ན་དམིགས་བསལ་ཚོར་བ་ད་བོད་སྐད་བཤད་ཐུབ་པ་དེ་དམིགས་བསལ་ཚོར་བ་གང་བྱུང་ལབ་ན། དཔེར་ན་མི་རིགས་གཞན་པ་གི་ཕྲུ་གུ་ད་དེ་ལ་མང་པོ་ཡ་ཆེ་ཁོང་ཚོས་ང་སྐད་ཆ་དྲིས་དུས་ལུང་པ་ག་ནས་ཡིན་ལབ་སྐད་ཆ་དྲིས་དུས་བོད་པ་ནས་ད་ང་རང་བོད་ནས་སླེབས་ཡོད་ཡིན་ལབ་ལབ་ཡ་ར། ཨ་ནི་བོད་སྐད་ཤེས་ཀྱི་ཡོད་ད་བོད་ཡིག་ཤེས་ཀྱི་ཡོད་ལབ་སྐད་ཆ་དྲིས་དུས་ང་རང་གིས་ད་སྤོབས་པ་ཆེན་པོའི་ངོས་ནས་ཡ་ངས་བོད་སྐད་བཤད་ཤེས་ཀྱི་ཡོད། བོད་ཡིག་ཤེས་ཀྱི་ཡོད། ཨ་ནི་ད་བོད་པ་གི་རིག་གཞུང་དང་དེ་ཚོ་ཚང་མ་ཁོང་ཚོ་ལ་འགྲེལ་བཤད་རྒྱབ་ཐུབ་པ་དེ་ཡོང་དུས་ཨ་ནི་ད་སྤོབས་པ་དཔེ་སྐྱེ་ཡི་འདུག་ད་ཁོང་ཚོ་ཡོང་དུས་སྐད་ཆ་བཤད་དུས་ད་ཡིན་གྱི། ཨ་ནི་ད་དུང་ང་རང་ལ་ཆ་བཞག་ན་ད་ང་རང་ཚོ་ང་བསྡད་སའི་ས་གནས་དེ་གི་ཕྲུ་གུ་ཆུང་ཆུང་ཁ་ཤས་ཅིག་ལ་བོད་ཡིག་དང་བོད་སྐད་བསླབ་བཞིན་པའི་སྒང་ཡིན། ཨ་ནི་འདི་ག་ང་རང་གིས་བོད་སྐད་དང་བོད་ཡིག་བཤད་ཡ་མ་ཟད་མི་གཞན་པ་ལ་བསླབ་ཐུབ་པ་འདི་གིས་ཨ་ནི་སོ་སོ་རང་ཉིད་ལ་ཡང་སྤོབས་པ་ཆེན་པོ་སྐྱེ་གི་འདུག་འོ་འདི་ད་དམིགས་བསལ་ཚོར་བ་དེ་འདྲ་ཞིག་བྱུང་སོང་། ད་དེ་ནས་རང་གི་ཕྲུ་གུ་ཚོ་ལ་དེ་ནས་རང་གི་བོད་པའི་སྐད་དང་ཡི་གེ་རིག་གཞུང་དེ་ཨ་ནི་གལ་ཆེན་པོ་ཡིན་པ་ངོ་སྤྲོད་ག་འདྲ་ཅིག་བྱེད་ཀྱི་ཡོད་ཟེར་དེ་ཡ་དེ་རེད། དེ་འདྲ་བྱས་ཏེ་ད་ང་ཚོ་ལ་ཨ་ནི་ང་ཚོ་འདི་སྐད་ཡིག་འདི་གལ་ཆེན་པོ་ཡིན་པ་དེ་ད་ང་ཚོ་བོད་པ་ཟེར་ཡ་དེ་ལོ་ངོ་སྟོང་ཕྲག་མང་པོ་དེ་ནས་གི་ལོ་རྒྱུས་ཡོད་པའི་དེ་ནས་མི་རིགས་ཅིག་ཆགས་བསྡད་ཡོད་རེད། འདིའི་གི་ནང་ལོགས་ལ་དེ་ནས་ཅིག་མི་རིགས་འདི་མ་འོངས་པ་ན་གནས་དང་མ་གནས་དེ་སོ་སོ་གི་སྐད་དང་ཡི་གེ་འདི་ལ་རག་ལས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་དངོས་གནས་དྲང་གནས་གི་ཅིག་ང་རང་ཚོ་བོད་པ་མི་རེ་ངོ་རེ་ལ་ཨ་ནི་ཕྲག་པ་སྒང་ལ་འགན་ཆེན་པོ་ཅིག་ཡོད་རེད། མི་རིགས་གཅིག་གི་དེ་གི་འཐབ་རྩོད་དང་མི་རིགས་གཅིག་གི་རྒྱུན་འཛིན་བྱེད་ཡ་ལ་སོ་སོའི་སྐད་དང་ཡི་གེ་མེད་པ་ཡིན་ན་ད་གཞན་ཟིག་གི་ཅིག་ཅིག་ཟེར་ན་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གི་ཨ་ནི་ཅིག་བོད་ནང་ལོགས་ལ་ཆ་བཞག་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རེད། ད་ག་ནང་བཞིན་གི་མཁན་ཆེན་འཇིགས་མེད་ཕུན་ཚོགས་རེད། གུང་ཐང་བསྟན་པའི་སྒྲོན་མེ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རེད། དེ་དང་དེས་མཚོན་པའི་གི་ཨ་ནི་རླབས་ཆེན་གི་མི་སྣ་མང་པོ་ཅིག་གི་བོད་པའི་མི་རིགས་གི་སྐད་དང་ཡི་གེ་རིག་གཞུང་གི་སྟེང་ལ་ཤུགས་རྒྱབ་པའི་བརྒྱུད་རིམ་གི་ཁྲོད་ནས་ཨ་ནི་རྒྱ་དམར་གཞུང་གི་དམར་གསོད་བཏང་བཞག་ཡོད་རེད། བཙོན་འཇུག་བྱས་བཞག་ཡོད་རེད། དཀའ་ངལ་སྤྲད་བསྡད་ཡོད་རེད། འདི་ཚོ་གི་རེ་བ་དེ་ག་རེ་རེད་ཟེར་ན། ང་རང་ཚོ་མ་འོངས་པའི་བོད་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་རུང་ཡིན་ན་ཅིག་མུ་མཐུད་ནས་ཨ་ནི་མཐོ་སྒང་ཧྲིལ་བོ་འདིའི་སྒང་གི་གནས་དགོས་པ་དང་། དེ་གནས་པར་བྱེད་པ་ལ་སོ་སོ་གི་ཅིག་ཆོས་དང་རིག་གཞུང་ཡ་རབས་བཟང་སྤྱོད་དང་ལྡན་པའི་མི་རིགས་ཅིག་གསོ་སྐྲུན་བྱ་དེ་རེད། ད་ག་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་ལ་ཆ་བཞག་ཡིན་ན་ཡང་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུས་དབུ་ཁྲིད་པའི་གི་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་མི་སྣ་མང་པོ་ཅིག་དེ་འདྲའི་ཅིག་གི་ད་ནི་ཁོ་ཚོས་དཀའ་ངལ་རིམ་པ་ཅིག་བརྒྱུད་ནས་དེ་བརྒྱུད་རིམ་གྱི་ཁྲོད་ནས་ང་རང་ཚོ་ལ་འདི་ལྟ་བུ་ཅིག་རྩིས་སྤྲད་བཞག་ཡོད་དེ། ང་རང་ཚོའི་མི་ཐོག་འདིས་ནི་མ་འོངས་པའི་གི་ད་ནི་མི་ཐོག་དེ་ཚོ་ལ་ཡང་ཨ་ནི་ཁྱོད་རང་ཚོ་གི་ཨ་ནི་རིག་གཞུང་རིགས་རྒྱུད་ག་འདྲ་ཅིག་ཡིན་པ་དེ་ང་ཚོའི་ཕྲུ་གུ་ཚོ་ལ་ངོ་སྤྲོད་བྱེད་དགོས། ཕ་མ་ཚོས་དེ་ནི་ཕྲག་ཏུ་བབས་པའི་འོས་འགན་ཅིག་ཆགས་བསྡད་ཀྱི་ཡོད། དེ་བྱས་ཏེ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་དེ་སྔ་ཅིག་ང་ཚོ་རྒྱལ་རབས་ལོ་རྒྱུས་ཡིན་ན་འདྲ་གི་འདུག་ད་ག་ནང་བཞིན་གྱི་ཨ་ནི་ཅིག་ང་ཚོ་རྒྱ་དམར་གྱིས་དམར་གསོད་བཏང་བཞག་རྒྱུ་དེ་ས་ཡ་གཉིས་དམར་གསོད་བཏང་བཞག་རེད། གསོན་པོའི་མྱི་བདག་དེ་ང་ཚོ་རེད། ཤི་བོའི་རོ་བདག་དེ་ང་ཚོ་རེད། དེ་བྱས་ཏེ་ང་ཚོ་གི་ཕྲུ་གུ་ཚོ་ལ་ངོ་སྤྲོད་བྱས་ཏེ་ང་ཚོ་ལས་འགན་རེད། དེ་ང་ཚོ་ག་དུས་ཡིན་ན་ཡང་དྲན་པ་བརྗེད་ཉན་གི་མ་རེད་བསམ་གི་འདུག་དེ་གཅིག་ཡིན། ཨ་ནི་ད་སོ་སོ་བོད་ཡིག་ཤེས་པའི་རྐྱེན་གྱིས་སོ་སོ་ལ་ང་རང་རང་ཉིད་ལ་ད་ཕན་ཡོན་ག་རེ་ག་རེ་འདུག་ལབ་ན། དཔེར་ན་བོད་པ་འདུ་འཛོམས་བྱེད་ས་རོ་དེ་འདྲ་ནང་ལོགས་ལ་ཡིན་དུས་སོ་སོ་ད་དམིགས་བསལ་ལུང་པ་ཁ་ལུང་པ་ལོགས་ཀ་སྐད་ཆ་བཤད་མ་བ་ཆེ་བོད་སྐད་ཐོག་ནས་ཧབ་ཏུ་མི་མཉམ་དུ་སྐད་ཆ་བཤད་ཐུབ་པ་དང་། ཨ་ནི་དཔེ་མཚོན་འདྲ་བོ་ཆུང་ཆུང་བཞག་པ་ཡིན་ན་ཡང་། དཔེར་ན་དཔྱ་ཁྲལ་ལག་དེབ་འགྲོ་མཁན་བཀང་དགོས་རོགས་དང་འོ་ནི་ཚོ་དུས་ཚོད་སྐབས་སུ་མི་གཞན་པ་ལ་རེ་བ་བྱེད་མ་དགོས་བྱས་སོ་སོ་རང་ཉིད་ཀྱི་ཁ་ཐུག་བཀང་ཐུབ་པ་དང་དེ་མ་ཚད་མི་གཞན་པ་ལ་ད་བཀང་རོགས་བྱེད་ཡ་དང་དེ་ཚོ་ལ་རོགས་པ་བྱེད་ཐུབ་ཀྱི་འདུག་ཨ་ནི་ད་དུང་དམིགས་བསལ་སུད་སི་རྒྱལ་ཡོངས་ཀྱི་ད་བོད་ཀྱི་སྐད་ཡིག་འགྲན་བསྡུར་རོགས་དང་རིག་གཞུང་འགྲན་བསྡུར་སྐབས་སུ་ང་མང་པོ་མཉམ་འཛོམས་ད་མཉམ་ཞུགས་བྱེད་ཡ་མང་པོ་རག་སོང་། ཨ་འདི་ག་མཉམ་ཞུགས་བྱེད་ཡ་མ་ཚད་ད་དུང་ད་བྱ་དགའ་གསོལ་རས་རོགས་དེ་འདྲ་སུན་ཅི་རོགས་མང་པོ་རག་མྱོང་ཡོད། འདི་ག་ལ་ལག་ཁྱེར་འགྲོ་ཡ་མང་པོ་རག་མྱོང་ཡོད། ཨ་ནི་ད་འདི་ཚོ་མང་པོ་རག་དུས་སོ་སོ་ལ་གོ་སྐབས་མང་པོ་རག་སོང་། འདི་ག་ལ་ང་རང་ནམ་རྒྱུན་རོལ་ཆ་བཏང་ཡ་དང་འདི་ཚོ་དགའ་བོ་ཡ་བྱས། རོལ་ཆ་བཏང་དམིགས་བསལ་བོད་ཀྱི་རོལ་ཆ་དེ་སྒྲ་སྙན་དེ་བཏང་དཔེ་དགའ་བོ་ཡོད། འོ་འདི་ཡིན་དུས་སོ་སོ་རང་ཉིད་ཀྱིས་བཏང་ཐུབ་པ་མ་ཟད་མི་གཞན་པ་དང་ཕྲུ་གུ་ཆུང་ཆུང་ལོ་འདི་ཚོ་ལ་སྒྲ་སྙན་བསླབ་ཐུབ་པ་དང་དེ་འདྲ་བྱུང་ཐུབ་འདུག་འོ་བྱས་དེའི་ཕན་ཐོགས་དཔེ་མང་པོ་བྱུང་སོང་། ད་དེ་ནས་ད་ང་ཚོ་ཅིག་ཕ་མ་དང་འདི་ཚོ་ལ་ད་ག་རེ་ང་ཚོ་ཅིག་སོ་སོ་གི་དེ་ནས་དེ་སྔ་དེ་ནས་ཅིག་བཞག་པའི་ཉམས་མྱོང་འདི་ཚོ་ཚང་མ་ད་ཕ་མ་ཚོ་ལ་ཅིག་བཤད་ཐུབ་ན་ཟེར་ར་དེ་རེད། དེ་འདྲ་བྱས་ཏེ་ད་སྤྱིར་བཏང་གི་ང་ཆ་བཞག་ཡིན་ན་ད་འདི་སུད་སི་ལ་ཚུར་ར་འབྱོར་ནས་དེ་ནས་2000 2016་ལོ་ལ་ཨ་ནི་ངས་སོ་ལོ་ཏོན་གི་བོད་ཡིག་སློབ་གྲྭ་ལ་འཁྲབ་ཆས་ཆ་ཚང་བ་ཅིག་ང་རང་གི་སྦྱིན་བདག་བྱས་ནས་བཟོས་པ་ཡིན། འཁྲབ་ཆས་བུ་བུ་མོ་གི་འཁྲབ་ཆས་24། ཨ་ནི་བུ་12་དང་བུ་མོ་12་ཀྱི་འཁྲབ་ཆས་ཆ་ཚང་བ་ཅིག་ངས་ང་རང་གི་རྒྱུ་ཚགས་ཚང་མ་བཏང་ནས་དེ་ང་རང་གི་འགྲོ་སོང་ད་ཡོངས་རྫོགས་དེ་ངས་བཏང་ནས་བཟོས་པ་ཡིན། དེ་འདྲ་བྱས་ཏེ་དེ་བཟོ་དགོས་པའི་རྒྱུ་མཚན་དེ་བཤད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ཕ་མ་ཚོའི་ངོས་ནས་ཡིན་ན་ཡང་ང་དེའི་སྐབས་དེ་དེ་ཅིག་ང་སླེབས་ནས་ལོ་ཞེ་དྲག་འགྲོ་ཡོད་མ་རེད། དེ་འདྲ་བྱས་ཏེ་ང་ལས་སྔོན་ན་ཡོང་རྒྱུ་དང་སེམས་ཤུགས་ཡོད་རྒྱུ་མང་པོ་ཅིག་ཡོད་རེད། ད་སྤྱིར་བཏང་ཅིག་མ་ཤེས་ཅིག་ལྷག་བསྡད་ཡོད་རེད། དེ་བྱས་ཏེ་ང་ཚོའི་ཚོགས་ཆུང་ནང་ལོགས་ལ་ཅིག་ཞོ་ཞོ་དངུལ་དང་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་འདི་འདྲ་ཅིག་གིས་ན་ཡང་ང་རང་ཚོ་ཅིག་བོད་ཡིག་སློབ་གྲྭ་དེ་གལ་ཆེན་པོ་ཡིན་པ། འདི་ལ་ང་རང་ཚོས་བདག་པོ་རྒྱག་དགོས་ཀྱི་རེད་བསམ་པ་དེ་ད་སོ་སོ་གི་ངོས་ནས་འགོ་བཙུགས་དགོས་ཀྱི་རེད་བསམ་གྱི་འདུག་དེ་བྱས་ཏེ་ངས་ང་དཔལ་འབྱོར་ཆེ་དྲགས་ནས་ངས་ཅིག་སྦྱིན་བདག་བྱེད་བྱ་རྒྱུ་དེ་འདྲ་མ་རེད། ད་ཡིན་ན་ཡང་ཨ་ནི་ཅིག་ང་རང་གི་སེམས་ཤུགས་ཀྱི་སྟེང་ནས་2016་ལོ་ལ་དེ་འདྲ་བྱས་ནས་ད་ང་རང་གི་ས་གནས་ཀྱི་སློབ་གྲྭ་ང་རང་ཚོ་ད་ཚོགས་ཆུང་གི་དེ་གི་སློབ་མ་ཚང་མ་ལ་འཁྲབ་ཆས་ཆ་ཚང་བ་ཅིག་བཟོ་ཐུབ་པ་དེ་འདྲ་བྱུང་སོང་། དེའི་བརྒྱུད་རིམ་གྱི་ཁྲོད་ནས་དེ་ནས་ཅིག་ཕ་མ་མང་པོ་ཅིག་ལ་སེམས་ཤུགས་འཕར་སོང་བསམ་ཡག་གི་དེ་ཚོར་བ་དེ་ང་ཡོད། གང་ཟེར་ཕ་མ་དེའི་རྗེས་སུ་ཕ་མ་ཚོ་ཁ་ཤས་ཀྱིས་ཅིག་སློབ་དེབ་ཉོས་ནས་སྦྱིན་བདག་བྱེད་ཡ་དང་། ཡང་ཕ་མ་ཁ་ཤས་ཀྱིས་ཅིག་འཁྲབ་ཆས་ཅིག་བུ་མོ་དེ་ཚོ་ད་བུ་གུ་དེ་ཚོ་ཚང་མ་ཡར་འཚར་ཡོང་དུས་དེ་ཆེན་པོ་ཆགས་ཡོང་དུས་ཡང་ཆུང་བ་དེ་ཚོ་མི་འགྲིག་གི་བསམ་དུས་ཡང་ཆེན་པོ་དེ་ཚོ་ཅིག་ཉོ་རོགས་བྱེད་ཡ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཚང་མ་དེ་ནས་ཅིག་སོ་སོ་གི་ཉམས་མྱོང་བ་བལྟས་ཡ་ཡིན་ན་དེ་ཚོ་ཕན་ཐོགས་ག་དང་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་འགན་འཁྱེར་ཡ་ཡིན་ན་དེ་ཚང་མ་གི་ཅིག་ཐུབ་པ་འདྲ་བོ་ཅིག་རེད་བསམ་གི་འདུག་ར། དེ་གཅིག་རེད། དེ་ནས་གཉིས་ནས་དེ་ནས་2017་རེད། 18་ནས་བཟུང་སྟེ་དེ་ནས་ང་བོད་ཡིག་ས་གནས་ཀྱི་ང་ཚོ་བོད་ཡིག་སློབ་གྲྭ་གི་འགན་འཛིན་བྱས་ནས་ལོ་གསུམ་ལ་དེ་ནས་ངས་འགན་འཛིན་གྱི་འགན་འདྲ་བོ་དེ་འདྲ་འཁྱེར་བ་རེད། ཨ་ནི་སྐབས་དེ་དུས་ཡིན་ན་ཡང་ཅིག་ད་སོ་སོའི་ངོས་ནས་ཅིག་གང་ལ་གང་འཚམ་གང་འཇོན་ཅི་འཇོན་བྱས་ནས་སྐབས་དེ་དུས་ང་ཚོ་ཅིག་ཚོགས་འདུ་གཅིག་པོ་ལ་ཚོགས་འདུ་30་གྲངས་ཚོགས་ཡོད་རེད། དེའི་ནང་ལོགས་ལ་ཕལ་ཆེར་ཐེངས་མ་གཅིག་མ་ཆད་པ་ཅིག་ཚོགས་ཡིན་ཟེར་ན་ཆོག་ག་ཡོད། ཨ་ནི་སྐབས་དེ་དུས་ང་ཚོ་ཅིག་བོད་ཡིག་སློབ་གྲྭ་གི་སུད་སི་རྒྱལ་ཡོངས་ཀྱི་བོད་ཡིག་སློབ་གྲྭ་གི་དེ་ནས་སློབ་དེབ་དེ་ཡང་གཅིག་གྱུར་གྱི་སྟེང་ནས་བཟོ་ཐུབ་པ་དེ་འདྲ་བྱུང་ཡོད་རེད། དེའི་སྐབས་དེ་ཡང་གྲོས་ཚོགས་དེའི་ནང་ལོགས་གྲོས་ཆོད་ཨང་དང་པོ་འདོན་མཁན་གྱི་གྲས་ཅིག་ང་རང་ངོས་ནས་ཡིན་ན་དེ་ཡང་ཅིག་ད་ཕ་མ་ཡིན་ན་ཡང་འདྲ་གི་འདུག་ད་ག་ནང་བཞིན་གྱི་ལས་བྱེད་ཡིན་ན་འདྲ་གི་འདུག་མ་འོངས་པ་ཚང་མ་གི་འགན་འཁུར་ནས་དེ་གི་ཚང་མ་མཉམ་རུབ་བྱས་སོང་བ་ཡིན་ན་ཡོང་ཡ་མང་པོ་ཅིག་འདུག་བསམ་ཡ་འདྲ་བོ་དེ་འདྲ་ཅིག་རེད་ཤག་ཨ་ནི་དེ་དང་མཉམ་དུ་དེ་ནས་ཅིག་ད་གཟའ་མཇུག་སློབ་གྲྭ་ལ་སྐབས་དེ་དུས་ང་རང་བོད་ཡིག་སློབ་གྲྭ་འགན་འཛིན་ཡིན་པའི་སྐབས་སུ་ཨ་ནི་དགེ་རྒན་གྱི་དཀའ་ངལ་ཚོ་འཕྲད་པ་རེད། དེ་བྱས་ཏེ་ང་སྤྱིར་བཏང་གི་ཆུ་ཚད་ཀྱི་བོད་ཡིག་བསླབ་ཡ་གི་དགེ་རྒན་བྱེད་ཡ་གི་ཆུ་ཚད་ཐང་སང་མཐོན་པོ་དེ་འདྲ་གང་ཡང་མ་རེད། ཉམས་མྱོང་ང་དེའི་སྐབས་དེ་བྱས་ཡོད་མ་རེད། ད་ཡིན་ན་ཡང་ཨ་རི་དགེ་རྒན་མ་རག་ཡོང་དུས་ང་རང་གི་དེའི་སྐབས་དེ་ལོ་གཅིག་དང་ཟླ་བ་6་ལ་ངས་དགེ་རྒན་བྱས་པ་ཡིན། ཨ་ནི་སྤུ་གུ་ཆུང་ཆུང་ཡོད་རེད། དེ་དུས་སྤུ་གུ་ཆུང་ཆུང་ཧང་སང་ཆུང་ཆུང་རེད། དེ་ད་ལྟ་ནི་ཁྲིད་ས་གི་ནང་ཁྲིད། སྤུ་གུ་བུ་མོ་ཁྱེར་ཏེ་ཨ་ནི་ཁྲིད་ནས་ཁོ་བོད་ཡིག་སློབ་གྲྭ་བཏང་། ཨ་ནི་སྤུ་གུ་ཆུང་བ་ཚོ་ལ་ང་རང་གི་དགེ་རྒན་གྱིས་དེ་ནས་བྱས་ནས་ལོ་གཅིག་དང་ཟླ་བ་6་ལ་དཀའ་ལས་བརྒྱབ་ཡིན། དཀའ་ལས་བརྒྱབ་པའི་དེ་ནས་ཉམས་མྱོང་གི་སྟེང་ནས་ང་ལ་ཧང་སང་ཡ་ཟིག་ག་རེ་བྱུང་སོང་ཟེར་ན། དང་པོར་ཟླ་བ་གཉིས་ཟིག་གཅིག་དེ་ང་རང་ལ་ཉམས་མྱོང་མེད་རེད། དེ་འདྲ་བྱས་ཏེ་སྤྱིར་བཏང་ལས་སྟངས་མ་ཤེས་པ་བྱས་ནས་ཅིག་ད་སློབ་ན་ཅིག་དཀའ་ལས་ཁག་པོ་འདྲ་བོ་དེ་འདྲ་མང་པོ་བྱུང་། རྗེས་སུ་ད་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་གི་སྤུ་གུ་ལ་དེ་ནས་བསླབ་དགོས་ན་ཡང་ད་འདི་འདྲ་ཅིག་དགོས་བསམ་པའི་ཉམས་མྱོང་ཕུན་སུམ་ཚོགས་པ་ཞིག་ལོ་གཅིག་དང་ཟླ་བ་6་གི་ནང་ང་བྱུང་། དེ་ནང་བཞིན་གྱི་ཕྲུ་གུ་ཚོ་ལ་ཡིན་ན་ཡང་ཨ་ནི་ཅིག་ད་བོད་ཡིག་བསླབ་པ་ཙམ་མ་ཚད་ཀྱི་འཛིན་གྲྭ་ནང་ཐོན་ཚར་ན་བོད་སྐད་གཙང་མ་མ་བརྒྱབ་ན་ཨ་ནི་ཁོའི་སྦྲགས་སྐད་གཅིག་ནོར་བ་ཡིན་ན་ཡང་སྤུ་གུ་དེ་ཁ་བདེ་ཡར་ལངས་ཁྱེད་རང་གི་ད་རེས་ག་རེ་ལ་ཡིན་དགོས་ཟེར་ངས་ཕར་དྲི་བ་བཏང་ཡ་དང་། རྗེས་སུ་སྤུ་གུ་ཚོ་ཁོ་རང་ཚོ་ཡར་ལངས་ནས་ཁྱོད་རང་དེ་ནོར་སོང་ཁྱོད་ག་རེ་ལ་ཁྱོད་སྦྲགས་སྐད་གཅིག་བརྒྱབ་སོང་གཉིས་བརྒྱབ་སོང་ཟེར། དང་པོ་མང་ཆེ་བ་སྦྲགས་སྐད་ཡིན་ན་མཐའ་མ་དེ་ལ་ཕལ་ཆེར་འཛིན་གྲྭ་ནང་ལ་སྦྲགས་སྐད་རྐང་གཅིག་མི་རྒྱག་མཁན་ཡང་སྤུ་གུ་མང་པོ་ཡོད། དེ་ནང་བཞིན་གྱི་གཅིག་གཉིས་མ་ཤེས་རྒྱག་གི་མ་དེ་འདྲ་འདྲ་བོ་ཡར་རྒྱས་འགྲོ་ཡ་འདུག་དེ་དགེ་རྒན་གྱིས་ཡིན་ན་ཡང་དེའི་ནང་ལ་བ་འགན་འཁྱེར་ནས་ཨ་ནི་འཛིན་གྲྭ་ཚོགས་དེ་ཅིག་ཡི་གེ་བསླབ་ཡ་གཅིག་པོ་མ་ཡིན་པ་བོད་སྐད་ཀྱི་སྟེང་ང་ཡང་ཧང་སང་ང་དམ་འཛིན་བྱས་ནས་འགན་ཡག་པོ་འཁྱེར་ཡ་ཡིན་ན་ཡར་རྒྱས་འགྲོ་ཡ་ཧང་སང་ཡ་ཅིག་འདུག་བསམ་ཡ་གི་དེ་ང་ཚོར་སྣང་གཅིག་ཡོད། དེ་རྗེས་ནས་དེ་ནས་ཅིག་ད་ང་རང་2021་ལོ་ལ་དེ་ནས་ཅིག་ང་ཚོ་སྤྱིར་བཏང་གི་ས་གནས་སོ་ལོ་ཐོན་ལ་ཨ་ནི་ཚོགས་ཆུང་ང་སློབ་གྲྭ་ཡོད་རེད། འོར་ཏེ་ན་ཚོགས་གི་ཡོད་རེད། ཡིན་ན་ཡང་སོ་ལོ་ཐོན་དང་འོར་ཏེ་གཉིས་བར་ལོགས་ལ་ཨ་ནི་ཆུ་ཚོད་ཕྱེད་ཀའི་ལྷག་སྐར་མ་40་ཟིག་དེ་ནས་ཡར་མར་འགྲོ་དགོས་ཡིན་དུས་ད་སོ་ལོ་ཐོན་བསྡད་མཁན་གྱི་བོད་པ་དེ་ཚོ་འོར་ཏེ་ན་མར་སྐྱེལ་དགོས་ན་གཅིག་དེ་དུས་ཚོད་ཀྱི་ཆ་ནས་དེ་ཟིག་དཀའ་ངལ་འཕྲད་གི་ཡོད་རེད། ད་ག་ནང་བཞིན་གྱི་ཡང་ཅིག་འགྲོ་སོང་གི་ཆ་ནས་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་རེད། དེ་འདྲ་བྱས་དུས་ད་སྤུ་གུ་ཚོ་སོ་ལོ་ཐོན་བསྡད་མཁན་ཚོ་སློབ་གྲྭ་ལ་ཏག་ཏག་སྐྱེལ་མ་ཐུབ་པ་བྱས་ནས་རྗེས་སུ་ཅིག་དེ་ཟིག་དཀའ་ངལ་འཕྲད་རྒྱུ་དེ་འདྲ་འདུག་དེ་འདྲ་བྱས་ཡོང་དུས་དེ་ནས་ང་རང་གི་ངོས་ནས་ད་དངོས་གནས་དྲང་གནས་ང་ཚོ་སྤུ་གུ་ཚོ་འཐུས་ཤོར་འགྲོ་གི་འདུག་བསམ་ནས་ཨ་ནི་ཡར་སོ་ལོ་ཐོན་རང་ལ་ཨ་ནི་ཅིག་འཛིན་ཁང་ཟིག་ཅིག་དེ་ནས་རོགས་ད་ཁོར་སྤུ་གུ་ཚོ་ཕ་མ་ཚོ་ལ་ང་ཚོ་ད་ས་གནས་ལ་ཅིག་ཐོབ་ཐང་ཅིག་ག་རེ་ཡོད་ལབ་ན། སློབ་གྲྭ་སོ་སོའི་སྤུ་གུ་སློབ་གྲྭ་འགྲོ་གི་ཡོད་ཟེར་ན་ཨ་ནི་དེའི་བརྒྱུད་ནས་ད་ནི་འཛིན་ཁང་བཞེས་ཡག་གི་དེ་ནས་ལམ་ཁ་ཅིག་ཡོད་རེད། དེ་ལ་གཞི་ནས་ཨ་ནི་འཛིན་ཁང་ཅིག་རག་སོང་། དེ་རག་དེ་ཕ་མ་ཚོ་ལ་ཨ་ནི་སོ་ལོ་ཐོན་རང་ལ་ང་རང་ཚོ་བོད་ཡིག་སློབ་གྲྭ་ཅིག་གསར་འཛུགས་བྱེད་དགོས་འདུག་ག་རེ་ཟེར་ན་ཕ་མ་ཚོ་སྤུ་གུ་མར་སྐྱེལ་མ་ཐུབ་དེ་འཐུས་ཤོར་འགྲོ་གི་འདུག་ལབ་ནས་2021་ནས་ཨ་ནི་ད་ སློབ་གྲྭ་ཆུང་ཆུང་ཅིག་ཡར་འགོ་བཙུགས་ནས། དེ་ངའི་བུ་མོ་ལ་དང་པོ་དེ་ལ་དགེ་རྒན་ག་ལེ་འདུག་དགེ་རྒན་དེ་ང་རང་གི་བུ་མོ་འབྲིང་བ་བསྟན་འཛིན་སྒྲོལ་མ་ལ་ཨ་ནི་བསླབ་བཅུག་གི་ཡིན་ཟེར། དེའི་ཞོར་དུ་ད་ང་རང་ལ་ཉམས་མྱོང་གང་འཚམ་ཅིག་ཡོད་རེད། དེ་བྱས་ཏེ་ད་ངས་ཅིག་ཡིན་ལབ་བཞག་ན་ཡང་ཅིག་ད་དེ་རིང་ཁ་སང་གི་མི་དེ་ཚོ་འདྲ་མི་འདྲ་ཡོད་རེད་བ། ད་ཡང་ཅིག་ཁོ་རང་གི་ག་རེ་བསམ་གི་ན་མྱང་ཁྱི་ཡ་ད་ཅིག་འདྲ་མི་འདྲ། ད་དེ་མ་རེད། ངས་བུ་མོ་བསླབ་བཅུག་གི་ཡིན་ཟེར། ཞོར་དུ་ང་རང་ཉི་མ་གཅིག་མ་ཆད་ནས་བུ་མོ་མཉམ་དུ་འགྲོ་ནས། ཨ་ནི་བུ་གུ་ཚོ་གི་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་ང་ལ་ཞེད་སྣང་སྐྱེ་ཁ་ཅིག་དགའ་གི་རེད། ཞེན་གི་རེད། ཕ་མ་ཚོའི་ངོས་ནས་ཡིན་ན་ཡང་ང་ལ་བརྩི་ཁ་ཅིག་རེད། དེ་བྱས་ཏེ་ད་ལྟ་བར་དུ་ད་ལོ་3་ལྷག་ཙམ་འགྲོ་གི་འདུག་བ། ད་2021་ནས་བཟུང་སྟེ་ད་ལྟ་བར་དུ་འགྲོ་གི་ཡོད་རེད། དེའི་གི་བརྒྱུད་རིམ་གྱི་ཁྲོད་ནས་ཕ་མ་ཚོའི་ངོས་ནས་ཨ་ནི་ཅིག་ངས་གང་བྱས་པ་གང་ལབ་པ་དེ་ལ་གང་འཚམ་ཅིག་ང་ལ་རྒྱབ་སྐྱོར་གནང་ནས་ཡག་པོ་ཞེ་པོ་ཆགས་བསྡད་ཡོད། ད་ལྟའི་ཆ་ལ་དངོས་གནས་ད་བུ་གུ་6་ཙམ་ཞིག་ཡོད་མ་རེད། ཆུང་ཆུང་རེད། ཉུང་ཉུང་མ་ཞིག་ཡོད་མ་རེད། ད་གང་ལ་གང་འཚམ་ཡར་རྒྱས་འགྲོ་བསྡད་ཡོད་རེད། དེ་ནང་བཞིན་གྱི་ཅིག་ནང་ལས་ཅིག་བསྐུར་བ་ཡིན་ན་ཡང་ཏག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 ་ཁོ་ཚོ་བྱས་ཡོང་བ་ཞིག་ཡོད་རེད་བ། དེ་བྱས་ན་ཡར་རྒྱས་འགྲོ་གི་འདུག་ང་ཚོ་ཕ་མ་གི་ཤུགས་ཅིག་བརྒྱབ། དགེ་རྒན་གི་ཤུགས་ཅིག་བརྒྱབ། བུ་གུ་ཚོའི་ཤུགས་ཅིག་བརྒྱབ་ན་ཤུགས་གསུམ་འཛོམས་ཀྱི་སྟེང་ནས་ང་རང་ཚོའི་སྐད་ཡིག་དེ་བདག་པོ་བྱ་ཐུབ་པ་འདི་100%་རེད་དེ། དེ་དང་མཉམ་དུ་ད་ལྟ་བཤད་ཡ་གཅིག་ལ། ཕྱི་རྒྱལ་ན་ཡོད་མཁན་ཚོ་ལ་དེ་ནས་ཅིག་ད་བོད་ཀྱི་སྐད་ཡིག་སྦྱང་ཡ་གི་ཁོར་ཡུག་དེ་དཀའ་གི་འདུག་ཟེར་ཡ་དེ། དངོས་གནས་བཤད་ན་ཕ་མ་ཚོས་འགན་འཁུར་ན་དཀའ་ལས་མི་འདུག་དངོས་གནས་ཀྱི་ཐབས་ཤེས་ག་རེ་ཡིན་ན་བྱེད་ཡ་འདུག་རེད་བ། ངས་མི་འདུག་ཟེར་རེ་ཞེ་པོ་ཅིག་ངའི་སྤུ་གུ་ཆ་ག་དེ་འདྲ་ཆེན་པོ་ཆགས་ནས་ཅིག་ག་རེ་ཟེར་དགོས་རེད་གོ། ཚད་མཐོན་པོ་དེ་འདྲ་ཆགས་བསྡད་ཡོད་མ་རེད། ད་རུང་འགྲོ་བཞིན་པ་རེད། དེ་ལས་ཡིན་ན་ཡང་ད་འདི་ང་ལོ་ལྔ་དྲུག་གི་ཉམས་མྱོང་གི་ནང་ལ་བལྟས་ཡོང་དུས། ཕྱི་རྒྱལ་ལ་ཡོད་དུས་ང་ཚོ་བོད་ནང་དང་འདྲ་གི་མི་འདུག་ང་ཚོ་རང་དབང་ཆ་ཚང་ཅིག་ཡོད་པ་ཡིན་དུས་སོ་སོ་གི་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་སྟེང་ནས་སོ་སོའི་སྐད་དང་ཡི་གེ་གི་སྟེང་ཤུགས་ཅིག་བརྒྱབ་པ་ཡིན་ན་ང་ཚོ་རྒྱག་ས་གི་ལམ་ཁ་དེ་འདུག་ལ། རྒྱག་ཐུབ་ཀྱི་འདུག་དེ་ཕ་མ་ཚོས་འགན་འཁྱེར་དགོས་ཀྱི་འདུག་ངེས་པར་དུ་འགན་འཁྱེར་དགོས་ཀྱི་འདུག་ད་ང་ཚོ་ཕྱི་རྒྱལ་ལ་སླེབས་སོང་ཟེར་ཁ་མ་གཡོག་པ་བྱས་ནས་སོ་སོ་གི་ཕྲུ་གུ་ལ་སོ་སོ་གི་འགན་འཁྱེར་ནས་ཤུགས་ཅིག་རྒྱོབ་ད། ལམ་ཁ་དེ་ཡོད་པ་དེ་ད་ང་རང་གི་དེ་ནས་ཉམས་མྱོང་གི་སྟེང་ནས་བཤད་ཡིན་ན་ངས་ཐག་བཅད་ནས་བཤད་ཐུབ་ཀྱི་འདུག་དེ་བྱས་ཏེ་ཨ་ནི་ཚང་མ་ཕ་མ་ཡོངས་རྫོགས་ཀྱི་ངོས་ནས་རྒྱལ་ཁབ་ཕྱི་ནང་ག་བ་བཞུགས་ཀྱི་ཡོད་ན་ཡང་། ཤུགས་རྒྱག་རོགས་གྱིས། ང་རང་ཚོའི་མི་རིགས་འདི་ད་ནི་དངོས་གནས་དྲང་གནས་ཤི་དང་གསོན་ཟེར་དེ་ད་ང་ཚོའི་ལག་ག་ཡོད་རེད། ད་ང་ཚོའི་མི་རབས་གསར་པ་ཚོ་ལ་རྩིས་སྤྲད་དགོས་ཀྱི་ཡོད་རེད། དེ་བྱས་ཏེ་ཨ་ནི་ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱི་སྟེང་ནས་ཤུགས་རྒྱག་རོགས་གྱིས། དངོས་གནས་དྲང་གནས་སྐད་ཡིག་གི་སྟེང་ཤུགས་རྒྱོབ། མི་རིགས་ཀྱི་དངོས་གནས་དྲང་གནས་རིག་གཞུང་གི་སྟེང་ཤུགས་རྒྱོབ། ད་མ་རྩ་དེ་རེད། ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་དགོས་ན་དེ་རེད། དེ་ལས་ལྷག་ང་ཚོ་གང་ཡང་ཡོད་མ་རེད། ཞལ་མཇལ་ཡོང་དུས་སྒུར་སྒུར་བྱས་ནས་འདི་ན་ཨ་ཐུང་ལྟ་ནི་མང་རེད། ད་དོན་དངོས་ཀྱི་སྟེང་སོ་སོ་གི་རྒྱལ་བ་རིན་པོ་ཆེ་གསུངས་བཞག་རྒྱུ་དེ་ལག་ལེན་ནས་ཡག་པོ་ཅིག་གཏོར། ད་དོན་དངོས་ང་ཚོ་ལ་དགོས་ཡ་དེ་དེ་རེད། ད་དེ་ངས་མཐའ་མཇུག་གི་སྡོམ་འདྲ་བོ་དེ་ཡིན། ཨ་ནི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་དངོས་གནས་བོད་རིགས་སྤུན་ཟླ་ཚང་མ་ལ་བཀའ་དྲིན་ཆེ། ཤུགས་རྒྱག་རོགས་གྱིས་ཟེར་ཞུ་ཡ་ཡིན། ད་བོད་པ་གི་ཕྲུ་གུ་ཞིག་ཆ་ནས་ད་བོད་སྐད་དང་བོད་ཡིག་སྦྱང་ཡག་གི་ཐབས་ལམ་འདྲ་བོ་ལ་ཡིན་ན། དཔེར་ན་སྤུ་གུ་དེ་ཚོ་ད་གཟའ་མཇུག་སློབ་གྲྭ་ལ་འགྲོ་ཚུར་ཡོང་དུས་ཀློག་དེབ་ཅིག་ཁ་རྒྱག་ཨ་ནི་དེ་ཨ་ཅག་བཞག་མ་བཞག་བྱས་ནང་སླེབས་ཚར་རྗེས་ཁ་དཔེ་ཨ་ནི་རྒན་ལགས་ཀྱིས་ག་ལབ་རྒྱུ་ཚང་མ་མགོ་ནས་བསྐྱར་སྦྱོང་རེ་རེ་བྱས། ཨ་ནི་ནང་ལ་ཡིན་ན་པཱ་ལགས་དང་ཨ་མ་མཉམ་དུ་ཡིན་དུས་བོད་སྐད་ཐོག་ནས་སྐད་ཆ་བཤད། ལུང་པ་གཞན་པ་གི་སྐད་ཆ་དེ་ཚང་མ་ད་སྐད་རིགས་དེ་འདྲ་བེད་སྤྱོད་བཏང་ནས་སྐད་ཆ་མ་བཤད། བོད་སྐད་གཙང་མ་ཐོག་ནས་སྐད་ཆ་བཤད་ཐུབ་པ་ཡིན་ན་དེ་འདྲ་བྱས་ནས་ཡར་རྒྱས་དཔེ་ཡག་པོ་འགྲོ་ཐུབ་རེད། འོ་འདི་ཡིན་དུས། ད་ང་རང་ངོས་ནས་ཆ་བཞག་ན་དགེ་རྒན་ཞིག་ཡོང་བ་བྱས། 2021་ལོ་ནས་བཞིན་ད་ལྟ་བར་དུ་དགེ་རྒན་བྱས་ནས། འོ་འདི་ཉམས་མྱོང་ཐོག་ནས་བཤད་ཡིན་ན། ཕ་མ་དང་དགེ་རྒན་སློབ་ཕྲུག་ཚང་མ་ངོས་ནས་ཤུགས་རྒྱག་ནས། གལ་སྲིད་སྤུ་གུ་དེ་ལ་དེ་འདྲ་བྱས་ནས་བོད་སྐད་དང་བོད་ཡིག་བསླབ་ཐུབ་པ་ཡིན་ན། འདི་སྤུ་གུ་དེ་ལ་ཕན་ཐོགས་དཔེ་མང་པོ་ཡོད་ཞེས་ཡར་རྒྱས་དཔེ་ཡག་པོ་འགྲོ་ཐུབ་འདུག་ང་རང་གི་སློབ་ཕྲུག་དེ་ཚོ་ལ་ཆ་བཞག་ན་ཁོང་ཚོ་གི་ཕ་མ་དེ་ཚོ་གིས་ཟུར་ནས་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་འོ་འདི་བྱས་ནས་སྤུ་གུ་དེ་ཚོ་ལ་ཡར་རྒྱས་ཧ་ཅང་ཡག་པོ་འགྲོ་གི་འདུག་ད་ལྟ་ཡིན་ནའི་ད་སློབ་སྦྱོང་གི་ཚད་གཞི་དང་དེ་ཚོ་ཡི་གང་ལ་གང་འཚམ་ཡར་མཐོན་པོ་སླེབས་ཡོད། འོ་འདི་དུས་ཡ་དེ་སློབ་ཕྲུག་གཅིག་པུ་གཅིག་ལ། སློབ་ཕྲུག་གཅིག་པུ་གཅིག་གིས་ད་བོད་སྐད་དང་བོད་ཡིག་འདི་སྦྱངས་ནས་ཕན་དམིགས་བསལ་ཐོགས་ཀྱི་མི་འདུག་འོན་ཀྱང་ཕ་མ་དང་དགེ་རྒན་ཚང་མའི་ངོས་ནས་རྒྱབ་སྐྱོར་དང་དེ་ཚོ་ཤུགས་རྒྱག་ཡིན་ན། སྤུ་གུ་དེ་ཡར་རྒྱས་འགྲོ་ཡ་དེ་ཧ་ཅང་ཡག་པོ་ཕན་ཐོགས་ཀྱི་རེད། འོན་ཀྱང་ཕ་མ་དང་སློབ་ཕྲུག་དགེ་རྒན་ཚང་མའི་ངོས་ནས་ཤུགས་རྒྱབ་རོགས་གནང་། འོ་འདི་ངའི་རེ་བ་ཡིན། ཐུགས་རྗེ་གནང་།